བཀྲ་ཤིས་བདེ་ལེགས། ངའི་མིང་བྱམས་པ་ར་སི་ལབ་ཀྱི་ཡོད། ཨ་ནི་ང་གྲྭ་ཚང་སེ་ར་སྨད་ནས་ཡིན། ད་དེ་རིང་འདི་ངས་འདི་སྟོན་ཡ་འདི་ག་རེ་ཟེར་ན། དབང་རྩ་དང་འབྲེལ་བ་ཡོད་པའི་ཐོག་ནས་བཤད་དགོས། དབང་རྩ་ནང་ལོགས་ལ་བརྡ་ག་འདྲས་ག་ནས་ག་འདྲས་སྐྱེལ་དགོས་ཡོད་མེད། བརྡ་ག་འདྲས་ལེན་སྟངས་དང་བརྡ་ཕར་སྤྲད་སྟངས་འདི་སྐོར་ཨ་ནི་དཔེ་མཚོན་ཆུང་ཆུང་བཤད་ཡ་ཡིན། ད་འདི་ག་འདྲས་དཔེ་མཚོན་ག་འདྲས་རེད་ཟེར་ན། དཔེར་ན་འདི་ལ་ཨ་ནི་ཡོ་བྱད་ག་རེ་ག་རེ་དགོས་རེད། ཐིག་ཤིང་འདི་ནས་ཅིག་བྱས། ཨ་ནི་འདི་ནས་སྒྲུབ་གཞི་འདི་ནས་ཆུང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 ་འདི་ནས་ཨ་ནི་རྐང་10་11་བཟོས་ན་ཡག་པོ་ཡོད་ས་རེད། འདི་དང་མཉམ་དུ་ཨ་ནི་སྦྱར་རྩི་འདི་འདྲས་ཅིག་བྱས། ཨ་ནི་འདི་སྦྱར་སྟངས་འདི་ག་འདྲས་རེད་ལབ་ན། ཨ་ནི་དང་པོ་ཐོག་མ་འདི་ལ་ཐིག་ཤིང་འདུག་བྱས། ཨ་ནི་ཁོ་འདུག་འདི་ག་ལ་ཡང་སྦྱར། སྦྱར་སྟངས་འདུག་འདུག་བྱས་ཏེ་ཨ་ནི། འདི་སྦྱར་དུས་འདི་དང་འདི་གཉིས་མཐུད་མཚམས་ཅིག་ལ་ཏག་ཏག་ཅིག་བཏབ་དགོས། ཁོ་ལ་རྩེ་ཏོག་ཙམ་ཐུང་ངེ་ཞིག་བཞག་དགོས་རེད། ད་མིན་ན་དཔེ་ཡག་པོ་མི་འདུག་འདི་ཕྱིན་འདི་ཏག་ཏག་དེ་ནས་འགྲོ་ཞིག་བཞག་ན་ནི་ཡག་པོ་ཞིག་ཡོང་ས་རེད། དེ་ཕྱིན་ནི་ཁོ་འདུག་ཞིག་ཐུག་དུས་ཁོ་རྩེ་ཏག་ཏག་དེ་ཕར་འགྲོ་ཐུབ་ངེས་ཞིག་མ་ཤེས། ཨ་ནི་ཡང་ཏག་ཏག་ཐུག་དུས་ཕར་ཚུར་དེ་རིགས་ཐུབ་ངེས་ཞིག་དགོས་རེད་ས། འདི་ཡིན་ཙང་འདི་ནས་འགྲོ་བཞག་ཡ་དེ་ཨ་ནི་འདི་ག་རེ་ཟ། ཚང་མ་འདི་ནས་བང་རིམ་གྱིས་འདུག་སྦྱར་དགོས་རེད་ཟེར། ད་འདུག་བང་རིམ་གྱིས་འདུག་མར་སྦྱར། ཁོ་རང་ཚོ་ད་མཐུད་མཚམས་མཐུད་མཚམས་དེ་སྦྱར། ཨ་ནི་འདུག་བྱས། ད་དེ་ཨ་ནི་དཔེ་མཚོན་འདུག་སེ་རེད། ད་དེ་སྦྱར་སྟངས་ལ་འདུག་བྱས། ད་དེ་ཡིན་དུས་ད་ང་ཚོ་དེ་ནས་མར་ཅིག་ག་ཟེར་ན། ཅིག་དབང་རྩ་ལ་ག་རེ་ན་དབང་རྩ་ལ་བརྡ་ཅིག་ལེན་ཡོང་དུས་བརྡ་དེ་ཁོ་རང་ཚད་ངེས་ཅན་ཞིག་མེད་ན་ཕར་ཚུར་དེ་ལ་འགུལ་སྐྱོད་བཏང་ཐུབ་མ་རེད། དེ་ཡིན་དུས་ཁོ་རང་ལ་དཔེར་ན་ང་ཚོ་ཨམ་ཅོག་ལ་གོ་ཡ་འདྲ་བོ་ཡིན་ན་ཅིག་སྒྲ་ཆུང་ཆུང་ཞུ་བྱས་ན་གོ་ཐུབ་མི་འདུག་དེ་ནས་ཞིག་ད་ཁོ་རང་ལ་བརྡ་ལེན་པ་དེ་ལ་ཡང་ཚད་ངེས་ཅན་ཞིག་དགོས་རེད། དེ་ནས་ཞིག་དེ་ཐུང་ཐུང་ཞུས་ན་ཁོ་འགྲོ་གི་མ་རེད། དེ་དེ་ཁོ་རང་ཚད་ངེས་ཅན་འགྲོ་དུས་ཚང་མ་དེ་ནས་མར་འགྲོ་གི་རེད། དེ་ཡིན་དུས་བརྡ་ལེན་མཁན་བརྡ་སྤྲད་མཁན་དེ་ག་རེ་ཟེར་ན་ཕྱོགས་གཅིག་ལ་མ་ཤེས་ད། བརྡ་ལེན་མཁན་དེ་ཕྱོགས་གཅིག་ལ་ཡང་བརྡ་སྤྲད་ཕྱོགས་གཅིག་རྐྱང་རྐྱང་འགྲོ་གི་རེད། དབང་རྩ་དེ་གི་དེ་ང་ཚོ་ཀླད་པ་ལ་ཡིན་ན་རེད། ག་བ་ཡིན་ན་ད་ཅིག་བརྡ་སྤྲད་ཡོང་དུས་ཕར་ཕྱོགས་གཅིག་ལ་འགྲོ་སྟངས་ཤེས་དགོས་རེད། དེ་འདྲ་ན་ང་ཚོ་འདུག་ཚུར་ལེན་དུས་འདུག་ཚུར་བརྡ་ཚུར་ལེན་དགོས་འདུག་སྤྲད་དུས་ནུས་པ་ཞིག་དགོས་འདུག་ད་ལྟ་ངས་འདུག་ཕར་ཞུ་ཡས་དང་འདུག་ཡར་ལེན་དུས་མིའི་ནུས་པ་ཅིག་གིས་ཡར་བྱས་ནས་ལེན་སོང་། དེ་ནས་ཞིག་དབང་རྩ་ཁོ་རང་ནང་ལོགས་ལ་ནི་ཚུར་ལེན་ལ་ག་རེ་དགོས་རེད་ཟེར་ན། ཁོ་རང་ཚོ་ནང་ལོགས་ལ་ནི་ཡང་ཁོ་རང་ཚོ་ནུས་པ་བེད་སྤྱོད་བཏང་ནས་ཡང་ཚུར་སྒྲིག་འགྲོ་དགོས་རེད། དེ་སྒྲིག་པ་ལ་བརྟེན་ནས་ཨ་ནི་ཡང་བརྡ་ལེན་དུས་ཕར་ད་ག་རང་ཕར་སྤྲད་རེད་བ་དང་འདུག་ཕྱིན་བྱེད་དགོས་རེད། ད་འདི་ནས་ཞིག་གིས་ད་ང་ཚོ་གཟུགས་པོ་ནང་ན་པེ་རེ་སི་ན་ཚ་ལབ་ཡ་རེད་བ་དང་ཅིག་ང་ཚོ་ག་ས་པེ་རེ་སི་ན་ཚ་ལབ་ཡ་ནི་ཧ་གོ་གི་ར། ད་དེ་ག་ས་གཟུགས་པོ་ནང་ཚོར་བ་མེད་མཁན་ན་ཚ་དེ་ནས་ཞིག་སླེབས་འདུག་དེ་སླེབས་ཡོང་དུས་དཔེར་ན་འདི་ག་རེ་སྐྱོན་བཤད་དགོས་ལབ་ན་དཀྱིལ་མ་ནས་ད་ང་ཚོ་དབང་རྩ་ཅིག་འཕྲོ་བརླག་འགྲོ་གི་རེད། དེ་འགྲོ་ཡོང་དུས་ད་དེ་ད་ཡག་པོ་ད་ཡིན་ནོ། ཐུགས་ཆེ་དུས་ད་དེ་ནས་ད་འགྲོ་མ་སོང་། ད་དེ་ད་དེ་མ་གཏོགས་དེ་ནས་འགྲོ་ཐུབ་ཡོད་མ་རེད། དེ་འགྲོ་མ་ཐུབ་རྐྱེན་ག་རེ་ཟེར་ན་དེ་བར་ནས་དབང་རྩ་ཅིག་ད་ཁོ་འཕྲོ་བརླག་འགྲོ། དབང་རྩ་ཅིག་མ་མེད་པ་ཆགས་པ་ལ་དེ་ནས་བྱུང་སོང་ན་དེ་ནས་བརྡ་སྤྲད་མ་ཐུབ་ཙང་ང་ཚོ་ཀླད་པ་ལ་བརྡ་མ་ལེན་ཙང་ཁོ་ད་ཚོར་བ་ཁྱོན་ནས་མེད་པ་རོ་ཞིག་རྐང་པ་ཡིན་ན་རྐང་པ་ཚོར་བ་མེད་ཀྱི་རོ། ལག་པ་ན་ལག་པ་ཚོར་བ་མེད་ཀྱི་རོ། འོ་དེ་ནས་ཆགས་དགོས་རེད། ད་དེ་དཔེ་མཚོན་དེ་ནི་བརྡ་སྤྲད་སྟངས་འོ་དེ་སྐོར་ཡིན། ཐུགས་རྗེ་གནང་།